བཀྲ་ཤིས་ཕུན་ཚོགས་ཉི་ཟླའི་དཀྱིལ་འཁོར་རྫོགས། བཀྲ་ཤིས་དགེ་ལེགས་འོད་སྟོང་ཟེར་གྱིས་འཁྱིལ། བཀྲ་ཤིས་དགའ་བ་འཕྲིན་འབུམ་དབྱངས་དུ་འཁྱིལ། བཀྲ་ཤིས་བདེ་སྐྱིད་ལང་ཚོའི་དཔལ་ལྡན་པར་ཞེས་པའི་ཚིགས་བཅད་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདིར་བཞུགས་ཀྱི་སློབ་སྟོན་པ་ནམ་མཁའ་རིན་པོ་ཆེས་དབུས་པའི་མཛའ་ཞིང་བརྩེ་བའི་དེ་ནས་ཕ་ཡུལ་གཅིག་པ་དང་གྲོགས་པོ་གྲོགས་མོ་ཚང་མ་ལ་ཡ། བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཡ། ངས་སྙིང་ཁོང་རུས་པའི་གཏིང་ནས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ལོ་གསར་བཟང་ཞུ་ཡ་ཡིན། དེའི་རྗེས་ལ་ཡ། སློབ་སྟོན་པ་ནམ་མཁའ་རིན་པོ་ཆེ་མཆོག་གིས་སྒྲོལ་མའི་ཞལ་ཤེས་ཀྱི་དང་ཨ་ནི་རིམ་བཞིན་དགེ་ལས་རྣམས་ཀྱི་དང་ཨ་ནི་ཕ་ཡུལ་གཅིག་པ་ཚང་མས་ཨ་ནི་རང་ཅག་གངས་ཅན་པ་རྣམས་ཀྱི་འདུ་ཤེས་གཉིས་ཀྱིས་བསྐྱབས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡ་བཀྲ་ཤིས་རྟེན་འབྲེལ་གྱི་ཚུལ་དུ་མཇལ་དར་ཕུལ་རྒྱུ་ཡིན། དེ་ལ་མཉམ་དུ་མི་མང་ཚང་མས་མཇལ་དར་གྲ་སྒྲིག་བྱས་པ་ཚང་མ་མཉམ་དུ། ཨ། ཚང་མ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་རྗེས་ལ་ཡ་ང་ཚོ་སོ་སོའི་ས་ནས་མདོ་ཁམས་རྫ་ཆུ་ཞེས་པའི་སྐྱིད་སྡུག་ཚོགས་པའི་ཚོགས་གཙོ་ཨོ་རྒྱན་ཚེ་རིང་མཆོག་གིས་ལོ་གསར་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཀྱི་གསུང་བཤད་གནང་རྒྱུ་རེད། ཨ་ནི་ཚང་མས་དགའ་བསུ་ཞུ་རོགས། ད་དེ་རིང་འདི་ལ་སློབ་སྟོན་པ་རྣམ་པ་དང་། དབུས་ཀྱི་རྒྱུན་ལས་དགེ་བཤེས་ཡོན་ཏན་དར་རྒྱས་གཙོས་པའི་དགེ་འདུན་པ་རྣམ་པ་དང་། ཨ་ནི་ད་ང་ཚོ་ཕ་ཡུལ་གཅིག་པ་ཚང་མ་ལ་ཐོག་མ་ལོ་གསར་བའི་ནང་ལོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་དེ་ནས་ད་དམིགས་བསལ་གྱི་ད་ང་ཚོ་ཅིག་འདི་ལ་ཡོད་བསྡད་མཁན་གྱི་རྒན་པ་དེ་ཚོ་རེད། ད་ང་ཚོ་རྗེས་སུ་མང་པོ་ཅིག་གི་ཅིག་ལོ་མང་པོ་ཅིག་ལ་ང་ཚོ་རེ་བ་རྒྱག་བསྡད་ཡག་ད་ཚར་ནས་འདི་ལ་སོ་སོའི་མདོ་ཁམས་རྫ་ཆུ་ཁ་བའི་གི་སྐྱིད་སྡུག་ཚོགས་པ་ཅིག་ང་ཚོ་ས་མཐའ་ལུང་པ་ལ་ཅིག་སྐྱིད་ན་སྐྱིད་མཉམ་སྡུག་ན་སྡུག་མཉམ་དེ་འདྲའི་གི་ཅིག་སྐྱིད་སྡུག་མཉམ་མྱོང་གི་བྱེད་ས་ཕ་ཡུལ་གཅིག་པ་དེ་ཚོ་འཛོམས་འཛོམས་བྱེད་ཡ་ཅིག་དང་ཅིག་ཚོགས་པ་ཚོ་ཅིག་བཙུགས་ཐུབ་ན་བསམ་ནས་གི་ལོ་མང་པོ་ཅིག་ལ་རེ་བ་རྒྱག་བསྡད་ཡ་དེ་ད་ལྟ་ང་ཚོ་དངོས་སུ་བཙུགས་ཐུབ་ནས་དེ་རིང་འདི་ལ་ཡིན་ན་ཕ་ཡུལ་གཅིག་པ་དཔེ་མང་པོ་ཕེབས་བཞག་དེ་ལ་སྙིང་ཁོང་རུས་པའི་གཏིང་ནས་གི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཅིག་ང་ཚོ་འདི་ཅིག་གྲ་སྒྲིག་འདྲ་བོ་འདི་རིགས་ཅིག་བྱས་ཨ་ནི་རྣམ་པ་ཚོ་མཉམ་ཞུགས་མ་གནང་བ་ཡིན་ན་ཡང་ཅིག་ཅ་བཟང་པོ་འདྲ་ཡོད་དེ་རྣམ་པ་ཚོ་མཉམ་ཞུགས་དཔེ་མང་པོ་གནང་བཞག་མ་འོངས་པ་ཡིན་ན་ད་ཅིག་ང་ཚོ་ཅིག་ལས་རིམ་འདྲ་བོ་གང་ལ་གང་འཚམ་ཅིག་བང་སྒྲིག་བྱས་ནས་ལས་རིམ་དེ་ཚོ་ཆ་ཚང་ལམ་འགྲོ་ཡོང་བ་ནི་ལས་རིམ་མང་པོ་ཅིག་བང་སྒྲིག་ནས་བཞག་ཡོད། དེ་ཚོ་ཡིན་ན་མུ་མཐུད་ནས་ག་ནི་ང་ཚོ་མ་ལག་ལེན་བསྟར་ནས་འགྲོ་གི་ཡིན། དེ་སྒང་ལ་ཡིན་ན་ཨ་ནི་རྣམ་པ་ཚོ་གི་རྒྱབ་སྐྱོར་དང་མཐུན་རྐྱེན་རོགས་རམ་གནང་རོགས་གྱིས། ང་ཚོ་ལས་ཀ་དེ་ཚོ་ཆ་ཚང་ཨ་ནི་སློབ་སྟོན་པ་རྣམ་པ་དང་ཅིག་བཀའ་འདྲི་ཞུ་གི་ཞུ་གི་བྱས་ནས་ནི་ང་ཚོ་ལས་ཀ་དེ་ཚོ་མ་འོངས་པ་ནས་མུ་མཐུད་ནས་མ་ལས་ཀ་ཁ་ཤས་ཅིག་བང་སྒྲིག་བྱས་ནས་བསྡད་ཡོད། དེ་ཚོ་ཆ་ཚང་དེ་འདྲ་བྱས་ནས་འགྲོ་གི་ཡིན་བྱས་ནས་ཞུ་ཡ་ཡིན། དེ་ནས་ད་གཙོ་བོ་དེ་ང་ཚོ་ད་ལྟ་ཐེངས་དང་པོ་ཆགས་ཀྱི་ཡོད་རེད། མ་འོངས་པ་ན་ད་ང་ཚོ་ལོ་གསར་གྱི་འཛོམས་འཛོམས་བྱས་ནས་སྤྲོ་སྐྱིད་བཏང་ཡ་ཡིན་ད་ཡང་ན་ཅིག་གི་དབྱར་སྐྱིད་བཏང་གི་ཡིན། དེ་ནི་མི་མང་གི་ཐོག་ནས་བསམ་ཚུལ་མང་མང་གི་ག་རེ་འདོད་པ་ཡོད་པ་ཡིན་ན་དེ་ད་ག་རང་ང་ཚོ་དེ་སྒང་ལ་འབད་བརྩོན་བྱེད་གི་ཡིན། འོ་དེ་མ་ཡིན་པའི་དབྱར་སྐྱིད་དང་ཨ་ནི་ལོ་གསར་གཉིས་ཆ་གྲ་སྒྲིག་བྱེད་དགོས་གི་རེད་གསུངས་པ་ཡིན་ན་ང་ཚོ་ད་ག་རང་གྲ་སྒྲིག་བྱེད་གི་ཡིན། དེ་ག་རེ་བྱེད་མི་བྱེད་དེ་ཨ་ནི་མི་མང་གི་རང་གི་མང་ཤོས་ཀྱི་ཐག་བཅད་རོགས་གྱིས། དེ་མི་མང་མང་ཤོས་ཀྱི་ཐག་བཅད་དགོས་དེ་ང་ཚོ་གྲ་སྒྲིག་བྱེད་པ་ཙམ་མ་ཡིན་པ་གྲ་སྒྲིག་བྱེད་པའི་སྐབས་དུ་ལ་མི་མང་འཛོམས་ཀྱི་མེད་པ་ཡིན་ན་ང་ཚོ་དེ་ལ་གྲ་སྒྲིག་བྱེད་ད་ཡི་གེ་ཕན་ཐོགས་ཀྱི་མ་རེད། དེ་དུས་ད་ལྟ་ནི་མི་མང་ལ་འདོད་པ་ཡོད་པ་ཡིན་ན་ང་ཚོའི་ངོས་ནས་དབྱར་སྐྱིད་དང་ལོ་གསར་གཉིས་ཆ་གྲ་སྒྲིག་བྱེད་དགོས་ན་བྱེད་གི་ཡིན། འོ་དེ་མ་ཡིན་པའི་གི་དེ་གཉིས་གང་རུང་ཅིག་བྱེད་དགོས་ཀྱི་ཡོད་ན་ཡང་ག་དེ་བྱེད་དགོས་ཀྱི་ཡོད་ན་དེ་ང་ཚོ་གྲ་སྒྲིག་བྱེད་གི་ཡིན། ད་དེ་དེ་རིང་འདི་ལ་ཨ་ནི་མི་མང་མང་པོ་ཅིག་འཛོམས་ཡོད་རེད། དེའི་ཐོག་ནས་ཨ་ནི་རྣམ་པ་ཚོ་གི་ཐག་བཅད་རོགས་གྱིས་ཞུ་ཡ་ཡིན། ད་ཐག་བཅད་དེ་ད་ང་ཚོ་སྤྱི་བཏང་གི་འདི་ལ་དེ་ར་ལོ་གསར་གི་སྤྲོ་ཚོགས་འཛོམས་པ་ཚང་ས་ཅིག་ད་ཕར་ཚུར་སྒྲུབ་ལམ་གྱིས་ནི་མང་བོ་མང་བོ་ཞུགས་མི་དགོས་པ་ཅིག་ཨ་ནི་སྐབས་ཐོག་སྐབས་ཐོག་གི་ལག་པ་བཀྱག་བྱས་ནས་ཨ་ནི་མང་ཉུང་ལ་བལྟས་པའི་གི་ཐོག་ནས་ང་ཚོ་ཐག་གཅོད་བྱེད་གི་བྱེད་གི་བྱས་ནས་འགྲོ་བཞག་གི་ཡིན། ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན་ས་ཡོད། ད་གཞན་པ་དམིགས་བསལ་གི་ཨ་ནི་ང་ལ་ཅིག་བཤད་ཡོང་ཡ་འདྲ་བོ་ཟེར་ནས་གི་མི་འདུག་ད་ང་ཚོ་ད་ལྟའི་འདི་གི་ལོ་གསར་གི་ད་གྲ་སྒྲིག་བྱེད་ཕྱོགས་ཀྱི་སྐོར་ནས་ད་མདོར་བསྡུས་ཅིག་བཤད་པ་ཡིན་ན་སྤྱིར་བཏང་གི་ད་ང་ཚོ་ཚོགས་པ་གསར་བ་རེད། ད་ཡོད་ག་རེ་ག་རེ་ཡོད་མེད་ཟེར་ཏེ་ངས་འདི་ལ་རྣམ་པ་ཚོ་ལ་གསལ་བཤད་གང་ཡང་གནང་དགོས་ཀྱི་མ་རེད། རྣམ་པ་ཚོ་ཆ་ཚང་གི་དགོངས་ཀྱི་ཡོད་རེད། དེ་བྱས་དེ་གི་ད་ལྟའི་གི་རྩིས་ཀྱི་དེ་ལ་རྩ་བའི་གི་ང་ཚོ་རྒྱུན་ལས་ལྔ་དང་ཨ་ནི་གི་དབུས་གི་རྒྱུན་ལས་བསོད་ནམས་གྲགས་པ་ཡོད་རེད། དེ་གི་དྲུག་དེ་གི་ང་ཚོ་མི་རེ་རེ་གི་ཐོག་ནས་སྒོར་མོ་1000་1000་བསྡུས་བྱས་ནས་ཨ་ནི་མ་འོངས་པ་ན་ང་ཚོ་གི་རྒྱུན་ལས་གི་མཐའ་འཁྱོལ་བའི་སྐབས་དུས་དེ་ལ་ཅིག་མ་རྩ་ཅིག་རག་པ་ཡིན་ན་ནི་དོན་དག་སོ་སོ་ལ་ཕར་ནི་ད་ལྟ་བསྡུས་བཞག་པའི་གི་དཔེ་ཆ་དེ་ཕར་སྤྲད་ཡག་གི་རྩིས་དང་གལ་སྲིད་མ་རག་པ་ཡིན་ན་ནི་ཨ་ནི་རྒྱུན་ལས་སོ་སོ་སོ་གི་བཏང་བཞག་པ་དེ་ལ་ཨ་ནི་སོ་སོ་སོ་ལ་ཅང་བྱེད་ཡག་ཅིག་ནི་ང་ཚོ་དེ་འདྲའི་བྱས་ནས་རྩིས་རྒྱག་བྱས་ནས་བྱས་ཡོད། ད་ལྟ་ཡིན་ན་འདི་ལ་འཛོམས་ཡ་དེ་ལ་ད་སྤྱིར་བཏང་ང་ཚོ་ཕལ་ཆེ་བ་མང་པོ་ཅིག་གི་ཨ་ནི་འདི་ལ་ད་ལྟ་འཛོམས་ཆ་རུ་དགོས་གི་རེད་ཟེར། གང་ཡིན་ལབ་ན་ང་ཚོ་མ་རྩ་གང་ཡང་ཡོད་མ་རེད་ཟེར་ནས་གི་ཨ་ནི་དགོངས་ཚུལ་མང་པོ་བཏོན་སོང་། ཡིན་པ་ཡིན་ན་ཡང་ད་ད་རེས་ཐེངས་དང་པོ་སོང་ས། ཨ་ནི་ང་ཚོ་དེ་རིང་གི་དམིགས་བསལ་གྱི་འདི་ལ་ཅིག་འཛོམས་ཆ་འདི་རིང་འདིར་ཡིན་ཟེར་དེ་འདྲའི་གང་ཡང་མེད། ཨ་ནི་རྣམ་པ་ཚོ་གི་ཐོག་ནས་ཨ་ནི་ང་ཚོ་ལ་ད་ནི་སོ་སོ་གི་སྒོར་མོ་5་10་ག་འདྲས་གནང་གི་ཡོད་པ་ཡིན་ན་ཨ་ནི་ཞལ་འདེབས་ཀྱི་ཚུལ་དུ་ཨ་ནི་ད་ལྟ་དྲུང་ཡིག་ཆེན་མོ་ལགས་ཀྱིས་ལ་འདི་ལ་ཐོ་བཞག་ས་ཟིག་ཁུར་ནས་ཞུ་གི་རེད། རྣམ་པ་ཚོ་གི་དེ་གནང་རོགས་གྱིས་ཞུ་ཡ་ཡིན། ཨ་ནི་གཞན་པ་ཕལ་ཆེར་དེ་འདྲའི་འདྲ་བོ་ཅིག་ཡིན་ས་ཡོད་བསམ་སོང་། དེ་ནས་དང་པོ་དེ་ལ་ང་ཚོ་འདི་བྱས་བཞག་ན་བསམ་སོང་། ལོ་གཅིག་གི་ནང་ལོགས་དེ་ལ་ཨ་ནི་དབྱར་སྐྱིད་ཅིག་དང་ལོ་སར་གཉིས་ཆ་བཏང་གི་ཡིན་ད་མིན་ཟེར་ཅིག་འོ་ར། དེའི་སྒང་ལ་ཨ་ནི་ལག་པ་བཀྱག་ཅིག་བཞག་ན་ག་འདྲ་ཡིན་ན། དང་པོ་དེ་ལ་འདི་བྱས་ན་ང་ཚོ་ལོ་གཅིག་གི་ནང་ལོགས་ལ་ཨ་ནི། དང་པོ་ར། དབྱར་སྐྱིད་དང་ལོ་སར་གཉིས་ཆ་གཉིས་ཆ་ཡ། གཉིས་ཆ་བཏང་ད་ཡང་ན་གཅིག་བཏང་། གལ་སྲིད་གཅིག་བཏང་ན་ཨ་ནི་གཅིག་པོ་དེ་དེ་བྱེད་ཀྱི་ཡིན། ཡ། ག་འདྲ་ཡིན་ན། གཉིས་ཆ་བཏང་ཡ། དང་པོ། ད་དང་པོ་དེ་ལ་འདི་ཡིན་ད། དང་པོ་དེ་ལ་ང་ཚོ་ལོ་སར་དང་དབྱར་སྐྱིད་གཉིས་ཀ་བཏང་གི་ཡིན་བསམ་མཁན་གྱི་འདོད་པ་ཡོད་མཁན་དེ་ཆ་ཚང་གི་ཨ་ནི་ཞལ་ལག་ཅིག་བཀྱག་རོགས་བྱེད། མི་16་ཙམ་ཞིག་ཡོད་སོང་། དེ་ཚོ་ལག་པ་བཀྱག་ནས་ཞུ་རོགས་གཅིག་པོ་བྱེད། མི་28་ཙམ་ཞིག་འདུག་ར། ཨ་ནི། ད་གཉིས་ཆ་བཏང་གི་མིན་ཟེར་མཁན་འདི་གཅིག་མ་གཏོགས་གཉིས་ཆ་བཏང་གི་མིན་ཟེར་མཁན་འདི་ད་ལག་པ་གཅིག་བཀྱག་ན། མར་གཉིས་ཀ་བཏང་གི་ད་དེ་གཉིས་གཅིག་བཏང་གི་ར་གཉིས་ཀ་བཏང་གི་མིན་ཟེར་མཁན་གཅིག་ལག་པ་ལ་ཡོད་ཁོ་ལག་པ་ལ། ད་ལྟ་འདི་དབྱར་སྐྱིད་གཅིག་དང་དགུན་ལོ་སར་གཉིས་ཆ་བཏང་གི་ཡིན་ལབ་པ་ར། ད་ང་ཚོ་གཅིག་བཏང་གི་ཡིན་ཟེར་གཉིས་ཆ་བཏང་གི་མིན་ལབ་ཡ་དེ་ཨ་ནི་ཞལ་ལག་གཅིག་བཀྱག་རོགས་གནང་། གཅིག་བཏང་ཡ་དེ་རེད། ཡང་ན་དབྱར་སྐྱིད་ཡང་ན་ལོ་སར། ཨོ་གཉིས་ཆ་བཏང་གི་ཡིན་ཟེར་དེ་མ་མང་ང་འདུག་ཨ་ནི་ད་ང་ཚོ་མི་མང་རང་བཞིན་གྱི་ཐག་གཅོད་ཀྱི་ཐོག་ནས་ཨ་ནི་ལོ་གཅིག་གི་ནང་ལོགས་ལ་དབྱར་སྐྱིད་གཅིག་དང་དགུན་སྐྱིད་གཅིག་བཏང་ཡག་གི་མང་མོས་ཀྱི་འདོད་པ་དེ་ཡོད་སོང་ཙང་ང་ཚོ་དེའི་ཐོག་ལ་འབད་བརྩོན་བྱེད་པ་ཡིན། བྱས་པ་ནང་བཞིན་གྱི་ཨ་ནི་རྣམ་པ་ཚོ་ཡང་ང་ཚོ་ད་བྱེས་པའི་ཁ་ཐུག་ལ་ཅིག་སྔ་ས་ས་ནས་ཅིག་འདི་རིགས་འདི་རིགས་ལ་གྲ་སྒྲིག་ཡིན་ཟེར་ནས་རྣམ་པ་ཚོ་ལ་བརྡ་བཏང་གི་ཡིན། དེའི་ཁ་ཐུག་ལ་ད་དེ་རིང་ལག་པ་བཀྱག་པ་ནང་བཞིན་གྱི་ཨ་ནི་རྣམ་པ་ཚོ་སྔ་ས་ས་ནས་དགོངས་པ་བཞེས་བྱས་ནས་རྩ་བའི་གི་ང་ཚོ་བཞག་ཁ་སྟབས་བདེ་ཡིན་པ་སོང་ཙང་ང་ཚོ་སྔ་ས་ས་ནས་རྣམ་པ་ཚོ་ལ་ལན་སྤྲད་གི་ཡིན། ཨ་ནི་ཅིག་ཕྱག་ལས་གནང་ཡ་དང་དེ་ཚོ་ཆ་ཚང་དགོངས་པ་བཞེས་བྱས་ནས་ཨ་ནི་རྣམ་པ་ཚོ་གང་མང་མང་ཅིག་ཕེབས་རོགས་གྱིས་ཞུ་ཡ་ཡིན། ཨ་ནི་དེ་འདྲ་ཡིན་ས་རེད། གཞན་པ་དམིགས་བསལ་གྱི་ཨ་ནི་བཤད་ཡོང་ཡ་གི་མི་འདུག་ཨ་ནི་ཚང་མ་ཡོང་བ་ལ་བསྐྱར་དུ་དེ་རིང་འདི་ལ་མི་མང་པོ་ཅིག་ཕེབས་བཞིན་འདུག་ཨ་ནི་ཐུགས་རྗེ་ཆེ་ཅེས་ནས་ཞུ་ཡ་ཡིན། ཚོགས་གཙོ་མཆོག་ལ་ཡ་སྨྱོ་འགོག་རིག་པའི་སྟེང་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རྗེས་ལ་ཡ་ང་རང་ཚོའི་བོད་གཞིས་བྱེས་གཉིས་ཀྱི་བླ་ན་མེད་པའི་དབུ་ཁྲིད་དང་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་དེ་ནས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་ཆེད་དུ་ཨ་ནི་ང་རང་ཚོ་ཚོགས་མི་དགེ་འདུན་རྣམ་པ་ཚོ་དབུས་པའི་མི་མང་ཡོངས་རྫོགས་ནས་དེ་ནས་རྒྱབ་རི་ཞབས་བརྟན་དང་དུས་སུ་འདོན་ཡ་ཡིན། ཨ་ནི་ཚོགས་མི་དེ་ལ་ཞབས་བརྟན་ཞུ་རོགས་གྱིས། ཧ་ལོ་ཧ་ལོ་ཧ་ལོ། ཡ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བདག་ ཆོས་དང་དུ་བྱ་བ་རྩོམ་པ་ལ། བཀའ་དང་ཉེ་བར་འཚེ་བ་ཀུན་ཞི་ནས། མདོ་སྡེ་དབང་པོར་སེམས་འདི་ཡིས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཆོས་དང་དུ་བྱ་བ་རྩོམ་པ་ལ། བཀའ་དང་ཉེ་བར་འཚེ་བ་ཀུན། དབང་པོར་སེམས་འདི་ཡིད་བཞིན་དུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཆོས་དང་དུ་བྱ་བ་རྩོམ་པ། བཀའ་དང་ཉེ་བར་འཚེ་བ་ཀུན་ཞི་ནས། མདོ་སྡེ་དབང་པོར་སེམས་འདི་ཡིས། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཐུགས་རྗེས་ཀུན་ལ་སྙོམས་པའི་བཅོམ་ལྡན་འདས། མཚན་གསུམ་འདུས་པའི་སྔ་དྲོའི་གདུང་བ། དུས་གསུམ་ན་བཞུགས་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་བསྟོད། ཨོཾ་ན་མོ་བྷ་ག་ཝནྟེ་བི་ཀ་ཛཱ་གུ་རུ་བཻ་ཌཱུརྱ་གྲགས་པ་རང་ཛཱ་ཏ་ཐཱ་ག་ཏཱ་ཨ་ར་སཾ་ཡ་སམ་བུདྡྷ་ཡེ་ཏ་ཐཱ། ཨོཾ་བི་ཀ་ཛཱ་བི་ཀ་ཛཱ་མ་ཧཱ་བི་ཀ་ཛཱ་བི་ཀ་ཛཱ་རཱ་ཛ་སརྦ་མངྒ་ལ་དེ་ཧི་སྭཱ་ཧཱ། ན་ཝ་ན་མོ་བྷ་ག་ཝནྟེ་བི་ཀ་ཛཱ་གུ་རུ་བཻ་ཌཱུརྱ་གྲགས་པ་རང་ཏ་ཐཱ་ག་ཏཱ་ཨ་ར་ཧ་ཏེ་སཾ་ཡ་སམ་བུདྡྷ་ཡེ་ཏ་ཐཱ། ཨོཾ་བི་ཀ་ཛཱ་བི་ཀ་ཛཱ་མ་ཧཱ་བི་ཀ་ཛཱ་བི་ཀ་ཛཱ་རཱ་ཛ་སརྦ་མངྒ་ལ་དེ་ཧི་སྭཱ་ཧཱ། ཨོཾ་ན་མོ་བྷ་ག་ཝནྟེ་བི་ཀ་ཛཱ་གུ་རུ་བཻ་ཌཱུརྱ་གྲགས་པ་རང་ཛཱ་ཏ་ཐཱ་ག་ཏཱ་ཨ་ར་ཧ་ཏེ་སཾ་ཡ་སམ་བུདྡྷ་ཡེ་ཏ་ཐཱ། ཨོཾ་བི་ཀ་ཛཱ་བི་ཀ་ཛཱ་མ་ཧཱ་བི་ཀ་ཛཱ་བི་ཀ་ཛཱ་རཱ་ཛ་སརྦ་མངྒ་ལ་དེ་ཧི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བི་ཀ་ཛཱ་བི་ཀ་ཛཱ་མ་ཧཱ་བི་ཀ་ཛཱ་བི་ཀ་ཛཱ་རཱ་ཛ་སརྦ་མངྒ་ལ་དེ་ཧི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བི་ཀ་ཛཱ་བི་ཀ་ཛཱ་མ་ཧཱ་བི་ཀ་ཛཱ་བི་ཀ་ཛཱ་རཱ་ཛ་སརྦ་མངྒ་ལ་དེ་ཧི་སྭཱ་ཧཱ། ཏདྱ་ཐཱ། ཨོཾ་བི་ཀ་ཛཱ་བི་ཀ་ཛཱ་མ་ཧཱ་བི་ཀ་ཛཱ་རཱ་ཛ་སརྦ་མངྒ་ལ་དེ་ཧི་སྭཱ་ཧཱ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་ཟབ་མཛད་གང་ཞིག་དང་། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། ཨོཾ་མ་ཧཱ་གུ་རུ་བཛྲ་དྷ་ར་པ་ར་ར་ང་མ་ཙི་ཤི་ར་ཝ་ཀ་ཏྲ་ས་ཛྙཱ་ན་ཤ་ས་ན་དྷ་ར་ས་མ་ཏ་ཤི་ར་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་མ་ཧཱ་གུ་རུ་བཛྲ་དྷ་ར་པ་ར་ར་ང་མ་ཙི་ཤི་ར་ཝ་ས་མ་ཏ་ཛྙཱ་ན་ཤ་ས་ན་དྷ་ར་ས་མ་ཏ་ཤི་ར་བཛྲ་སརྦ་སིདྡྷི་ཧཱུྃ། ཨོཾ་མ་ཧཱ་གུ་རུ་བཛྲ་དྷ་ར་པ་ར་ར་ང་མ་ཙི་ཤི་ར་ཝ་ཀ་ཏྲ་ས་མ་ཏ་ཛྙཱ་ན་ཤ་ས་ན་དྷ་ར་ས་མ་ཏ་ཤི་ར་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། ཨོཾ་མ་ཧཱ་གུ་རུ་བཛྲ་དྷ་ར་པ་ར་ར་ང་མ་ཙི་ཤི་ར་ཝ་ཀ་ཏྲ་ས་མ་ཏ་ཛྙཱ་ན་ཤ་ས་ན་དྷ་ར་ས་མ་ཏ་ཤི་ར་བཛྲ་སརྦ་སིདྡྷི་ཧཱུྃ་ཧཱུྃ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔག་བསམ་བདེ་བ་མ་ལུས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔག་བསམ་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔག་བསམ་བདེ་བ་མ་ལུས་འབྱུང་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་སྐྱིད་འབྱུང་བ། བདག་གཞན་མ་ལུས་ཚོགས་བསགས་སྒྲིབ་སྦྱངས། མྱུར་དུ་སངས་རྒྱས་གོ་འཕང་ཐོབ་པར་ཤོག། རཱཛྱ་ག་ཨོཾ་ཨཱཿཧཱུྃ་མ། རཱཛྱ་ག་ཨོཾ་ཨཱཿཧཱུྃ་མ་ཧཱུྃ། སངས་རྒྱས་ཟག་པ་མེད་པ་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོར་གྱུར། ཨོཾ་ཨཱཿཧཱུྃ་མ། ཨོཾ་ཨཱཿཧཱུྃ་མ་ཧཱུྃ། ཨོཾ་ཕུན་སུམ་ཚོགས་པའི་ལྔ་ལྡན་པའི་བདུད་རྩི་རྒྱ་མཚོ་བསང་ཆེན་འདི། ས་ཡི་ལྷ་ལྔ་དང་མ་དང་སྟོང་དང་བཞི་དང་ཚེ་རིང་མཆེད་ལྔ་དང་བྱང་ཆུབ་གང་ཞིག་མཉེས་པ་ཐམས་ཅད་ལ། ཁྱད་པར་ཡིད་ཤིན་ཏུ་གནས་པའི་ཡུལ་ལྷ་གཞི་བདག་ལྷ་རྣམས་འབའ་ཞིག་ནས་དང་ཆོས་ལས་ཀྱང་བྱ་བ་ཅི་བགྱིས་པ། གང་ལ་ཕྲག་དོག་མ་ལུས་ཡིད་མཐར་སྐྱེ་ཡིད་བཞིན་འགྲུབ་པར་མཛོད། བདག་གི་བསམ་པའི་དོན་དང་ནི་དེ་བཞིན་གཤེགས་པའི་ཆོས་ཀྱི་དབྱིངས་ཀྱི་དོན་རྣམས་ཀྱི། དོན་རྣམས་གང་དག་བསམ་པ་ཀུན། དེ་དག་ཐམས་ཅད་ཆེས་ཐོགས་པ་མེད་པར་འབྱུང་གྱུར་ཅིག། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི་སྲིད་ཀྱི་རྒྱལ་བའི་སྤྱན་སྔར་གང་ཞིག་ཡོངས་སུ་རྒྱ་ཆེན་སྨོན་ལམ་གང་འདེབས་པ། འབྲས་བཟང་དང་ལྡན་མྱུར་དུ་འཆར་ཤོག། དམ་པའི་དཔལ་གྱུར་བླ་མའི་ཞབས། བསྟན་འཛིན་སྐྱེས་བུ་གསར་དང་ཡོངས་ལ་ཁྱབ། དམ་པའི་རྗེས་འབྲང་ང་དང་ཁྱོད། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། མ་དག་ཚོར་བ་མི་དགོས་པའི། ཡིད་བཞིན་ནོར་བུ། སེམས་ཀྱི་རེ་བ་སྐོང་མཛད་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག། ཉིན་ལྟར་ཉིན་མོ་བདེ་ལ་མཚན་བདེ་ལ་ཉི་མའི་གུང་། ཉིན་མཚན་རྟག་ཏུ་བདེ་ལ་འཇུག། དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག། ཨོཾ་ཨཱཿཧཱུྃ། སྐྱོན་གྱིས་མ་གོས་སྐུ་མདོག་དཀར། རྫོགས་སངས་རྒྱས་ཀྱི་ཐུགས་རྗེ་ཅན་གྱིས་འགྲོ་ལ་གཟིགས། སྤྱན་རས་གཟིགས་ལ་མཆོད་པ་འབུལ། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣ་ཚོགས་སྤྲོས། དངོས་གཞི་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་བྱང་ཆུབ་ཆེ་ལ་མཆོད་པ་འབུལ། སོ། ད་བོད་གངས་ཅན་གྱི་ཁོག་པའི་སྙིང་དཔྲལ་བའི་མིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བའི་ཐོག་ནས། དེ་རིང་ང་ཚོ་སུད་སི་ས་གནས་མདོ་ཁམས་རྫ་ཆུ་ཁ་བ་གསར་དུ་དབུ་བརྙེས་ནས་ལོ་གསར་གྱི་རྟེན་འབྲེལ་འབྲེལ་ལ་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་འབྲེལ་ནས་ད་སྤྱིར་བཏང་སྤྱི་ལོ་2015་འདི་ང་ཚོ་རྫ་ཆུ་ཁ་ལ་དུས་ཚོད་ཁྱད་པར་ཅན་ཅིག་ཆགས་སོང་བསམ་པ་འདྲ་རང་གི་ངོས་ནས་ཡོད། ཕྱི་ལོགས་ལ་ཡོང་མཁན་དེ་ཚོ་གང་ཡིན་ཟེར་ན། སྐྱབས་མགོན་དོན་གྱི་དབང་པོ་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ལ་ང་ཚོ་གཞིས་བྱེས་ཐུན་མོང་གཉིས་ཀྱི་ཐོག་ནས་བརྟན་བཞུགས་ཕུལ་ཡ་དང་། དེའི་རྗེས་སུ་དབུས་སྤྱི་ཁྱབ་རྒྱུན་ལས་ཁང་གིས་གཙོས་བྱས་པའི་ང་རང་ཚོ་ད་རྫ་ཆུ་ཁ་སྤྱི་ཡོངས་ལ་ཁྱབ་པའི་ཚོགས་པ་བཙུགས་ཐུབ་ཡ་དང་། དེའི་རྗེས་ནས་ཨ་ནི་ས་གནས་ཚོགས་པ་འདི་འདྲ་བཙུགས་ཐུབ་ཡ་དེ་ད་དངོས་གནས་ང་ཚོ་རྫ་ཆུ་ཁ་ཟེར་འདི་གི་དམིགས་བསལ་གྱི་ད་ལོ་རྒྱུས་ཐོག་ལ་བྱུང་མ་མྱོང་བའི་དུས་ཚོད་ཁྱད་པར་ཅན་ཞིག་ངས་ངོས་འཛིན་གྱི་ཡོད་ཞུ་ཡ་དེ་ཡིན། དེ་དང་འབྲེལ་ནས་ད་མང་པོ་ཞིག་ངས་གང་ཞུ་ཞུ་གི་མི་འདུག་དེ་ནི་རྒྱུན་ལས་རྣམ་པ་ཚོ་གི་ཧ་ཅང་གི་དཀའ་ལས་ཆེན་པོ་བརྒྱབ་ནས། ཅིག་མི་གྲོན་རྒྱུ་གྲོན་དུས་གྲོན་མང་པོ་ཅིག་བཏང་ནས། ཨ་ནི་དཀའ་ངལ་ཆེན་པོའི་ངོས་ནས་ད་རེས་ང་རང་ཚོ་ལོ་གསར་གྱི་སྤྲོ་ཚོགས་འདི་བཙུགས་ཐུབ་པ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད་ཞུ་གི། དེ་དང་འབྲེལ་ནས་ད་ང་རང་ཚོ་རྫ་ཆུ་ཁ་ཟེར་ཡ་དེ་སྤྱིར་བཏང་བོད་གངས་ཅན་གྱི་ལྗོངས་ལ་མི་ལ་ངོམ་ཆོག་ཡ་ཅིག་གཞན་གྱི་སྔོན་ལ་ལོ་རྒྱུས་རང་བཞིན་ལྡན་པའི་ཐོག་ནས་ཨ་ནི་ངོམ་ཆོག་ཡ་ཅིག་སྔ་ཕྱི་ཐོག་མཐའ་བར་གསུམ་ལ་ལོ་རྒྱུས་ཐོག་ནས་ཆགས་བསྡད་ཡོད་རེད། དཔེར་ན། ཆོས་ཕྱོགས་ནས་བསམ་བློ་བཏང་པ་ཡིན་ན་བོད་གངས་ཅན་གྱི་ལྗོངས་ཀྱི་མི་སྣ་ཧ་ཅང་གི་སྐད་གྲགས་ཆེན་པོ་མང་པོ་ཅིག་བྱུང་ཡོད་པ་རེད། ད་ག་འདྲ་སོང་བ་རེད་ཟེར་ན། ཨ་ནི་ཅིག་ང་ཚོ་རྫ་ཆུ་ཁ་ལ་ད་ལྟ་དེ་འཇམ་མགོན་བླ་མ་མི་ཕམ་རིན་པོ་ཆེ། རྫ་དཔལ་སྤྲུལ་རིན་པོ་ཆེ། དེ་ག་ནང་བཞིན་གྱི་འཇིགས་མེད་རྒྱལ་བའི་མྱུ་གུ། སེར་བྱེས་སྦ་ཆེན་བླ་མ། མང་དགེ་རྡོ་རྗེ་འཆང་། ཨ་ནི་ཁ་ནུར་མཆོག་སྤྲུལ་རིན་པོ་ཆེ་ལ་སོགས་པ། ད་ཅིག་སྐྱེས་བུ་དམ་པ་མང་པོ་ཅིག་ཕེབས་ནས། ཨ་ནི་ས་ཆ་དམིགས་བསལ་ཆགས་བསྡད་ཡོད་པ་རེད། དེ་འདྲ་སོང་ཙང་ད་དེ་ཚོ་གི་རྒྱུན་འཛིན་འདི་ང་རང་ཚོ་ད་ལྟའི་མི་རབས་འདི་ཆགས་བསྡད་ཡོད་རེད། སོང་ཙང་ང་རང་ཚོ་ཡིན་ན། མཛོ་ཁ་ལྔ་བརྐྱངས་ཁུ་ཐུར་དེ་སྲིན་མོའི་རྒྱབ་རྟེན་བྱས་ནས། ཨ་ནི་རི་བོའི་རི་ཐུབ་ཟེར་ཡུལ་བའི་ཡུལ་ཐུབ་ཟེར་དཔེ་ནང་བཞིན་གྱི་ཐུགས་མཐུན་ཁྲིམས་གཙང་གི་ངང་ནས་ང་ཚོ་མི་རབས་འདི་ལ་རྡོག་རྩ་གཅིག་སྒྲིལ་ཐུབ་ཡ་དེ་ད་ང་ཚོ་ཁུར་དུ་བབས་པའི་ལས་འགན་ཅིག་ངས་ག་དུས་ཡིན་ན་བརྩི་འདོད་ཀྱི་ཡོད། སོ་སོ་རང་ངོས་ནས་ཡིན་ན་ད་ཕ་མའི་ཐོད་ཁོག་བཞག་ས། བུ་ཕྲུག་གི་ལྟེ་ཁྲག་འོ་ས་ཟེར་ནས་དཔེ་འདྲ་མ་སོང་། ཨ་ནི་གལ་སྲིད་རྫ་ཆུ་ཁ་ལ་ང་འབངས་གི་མི་གཅིག་ལ་སྐྱེས་སོང་ནས་བཟུང་སྟེ། ཨ་ནི་གཅིག་ཁ་སེམས་བསམ་པ་འདྲ་བོ་དང་སྤྱི་སེམས་གོམས་པ་འདྲ་བོ་ཆེན་པོ་ཟིག་ག་དུས་ན་ཡོད། ཡིན་ན་མཚམས་མཚམས་ ཏོག་ཙམ་རོགས་པ་ཐུབ་ཀྱི་འདུག་མཚམས་མཚམས་འཐུས་ཤོར་འགྲོ་གི་འདུག་གང་ལྟར་མང་ལྟར་མི་ལ་ཟེར་ཡ་དེ་ལ་མི་ལ་སྐྱོན་མེད་པ་དང་ཤིང་ལ་འཛེར་བ་མེད་པ་ཟེར་ཡ་དེ་མེད་པ་ཡིན་ཙང་། དེ་ནས་ལྷག་པར་དུ་སོ་སོའི་ངོས་ནས་ཡིན་ན་ཤེས་འཇོན་གཉིས་ལྡན་གྱི་ཐོག་ནས་གང་ཡང་མེད་པ། ང་རང་ཚོ་འཇིག་རྟེན་ལྟ་བ་དཔེ་དོ་ར། ཁ་ལ་གཏམ་མེད་ཁོག་ལ་གཤིས་མེད་ཟེར་ནང་བཞིན་མི་ཅིག་ཡིན་པ་ཡིན་ཙང་ཨ་ནི་ཅིག་འཇོན་ལོང་ཡ་ད་གང་མི་འདུག་ད། ད་མདོར་ན་ཅིག་དཔྲེ་ཁོག་ས་མ་སོང་གི་བར་དུ་རྫ་ཆུ་ཁ་ཟེར་ད་ཁ་སེམས་སེམས་པ་ཆེན་པོ་འདུག་ཡིན་ན་ཁ་སེམས་སེམས་པ་ཆེན་པོ་ཅིག་ཡོད། ལྷག་པར་དུ་ད་ས་གནས་འདི་ལ་བབས་པའི་སུད་སི་ས་གནས་མདོ་ཁམས་རྫ་ཆུ་ཁ་ཚོགས་པ་མི་མང་འདི་ལ་ད་ང་རང་གི་ལས་ཀྱི་ང་རང་ཚོ་སྐྱིད་སྡུག་དཔུང་བ་མཉམ་གཤིབ་བྱེད་དགོས་དེ་དེ་ལ་ལྷག་བསམ་རྣམ་དག་ཡོད། མ་འོངས་པ་ན་སོ་སོ་གང་ལྟར་ཅི་ཐུབ་དགོས། གདམ་ཞབས་ཞུ་སྒྲུབ་གི་ཡིན། ཨ་ནི་མ་ཐུབ་པ་ནི་བྱུང་ན་ནི་ཡང་དགོངས་དག་ཞུ་ཟེར་གྱི་ད་སོ་སོ་གང་ཐུབ་ཐུབ་རེ་ཞུ་གི་ཡིན་ཟེར་དེ་ཡིན། འོ་དེ་མ་གཏོགས་ད་དམིགས་བསལ་གྱི་ཞུ་ཡོང་བ་གང་མི་འདུག་དེ་རིང་ཁྱེད་རང་ཚོ་རྣམ་པ་མང་པོ་ཅིག་འདི་ལ་འཛོམས་བཞག་སྙིང་ནས་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡིན། འདི་ག་ཚོད་འཛོམས་ཐུབ་དགོས་ཡིན་ན་བསམ་སོང་། ལས་ཀ་བྲེལ་བ་ཚ་བོ་རེད། ང་ཚོ་སོ་སོ་ལོང་པ་ནི་ད་ཧ་གོ་ར་ཐམས་ཅད་འོ་བྲེལ་བ་ཚ་བོ་རེད། དེ་ཡིན་ཙང་ཁྱེད་རྣམ་པ་ཐམས་ཅད་ཐག་རིང་ཤོས་ང་རེད་བཞག་སྤྱིར་བཏང་ཨ་ནི་སླེབས་སྔ་ཤོས་ང་རེད་བཞག་ད་ཐག་རིང་དྲགས་ནས་དངངས་སྐྲག་སྐྱེས་ནས་སླེབས་ཡིན་ས་རེད། དེ་འདྲ་སོང་ཙང་ཨ་ནི་ད་རྣམ་པ་ཚོ་ཐམས་ཅད་ཨ་ནི་དཔེ་མ་སྲིད་པའི་ཡག་པོ་ད་ལོ་བྱུང་སོང་། ཨ་ནི་ང་ཚོ་ལྷག་པར་དུ་ད་ང་ཚོ་རྡོག་རྩ་གཅིག་སྒྲིལ་ཐོག་ནས་འཆམ་པོ་ཡོད་ཀྱི་དེ་གལ་ཆེན་པོ་རེད་འདུག་དེང་སང་སྤྱི་ཚོགས་ཀྱི་ཐོག་ལ་གཅིག་གིས་གཅིག་ལྐོག་ཁ་ལབ་ཚགས་བྱེད་ཡ་ཟིག་མོ་འོང་གི་འདུག་བ། དེ་ང་ཚོ་གཅིག་གིས་གཅིག་རྫ་ཆུ་ཁ་གཅིག་གིས་གཅིག་ལ་ལྐོག་ཁ་ལབ་ཚགས་བྱས་ན་ང་རང་ཚོ་གཅིག་གིས་གཅིག་ཞབས་འདྲེན་རེད་མ་གཏོགས་སུ་གྱུར་བ་དེ་ལ་ཕན་ཐོགས་ཡ་ཟིག་གང་ཡང་མི་འདུག་ད་སོང་ཙང་གཞོན་པ་རྣམས་ཀྱིས་རྒན་པ་རྣམས་ལ་བརྩི་བཀུར་གནང་རོགས། རྒན་པ་རྣམས་ཀྱིས་གཞོན་པ་རྣམས་ཨ་ནི་གཅིག་མཐོང་ཆེན་བྱས་ནས་དེ་ལ་གུས་ཞབས་བྱས་ནས་མི་རབས་སྐྱེད་སྲིང་བྱེད་ཡ་དེ་ཧ་ཅང་གལ་ཆེན་པོ་འདུག་ད་སོང་ཙང་ནི་ད་ཁྱེད་རྣམ་པ་ཐམས་ཅད་མེ་ཏོག་ནང་བཞིན་གཞི་ནས་ཁ་བསྡུ་དགོས་པ་རེད། འུར་རྒྱུ་ཡང་མང་བོ་སྐྱེ་ཡོང་གི་རེད། ད་སོང་ཙང་ན། གལ་ཆེ་ཤོས་དེ་ང་ཚོ་ག་རེ་དགོས་ཀྱི་རེད་ཟེར་ན། མ་འོངས་པའི་གི་རྫ་ཆུ་ཁ་གི་ཨ་ནི་གཞོན་སྐྱེས་དེ་ཚོ་འཚར་ལོངས་བྱུང་བའི་སྐབས་སུ་རྫ་ཆུ་ཁ་གི་ཤེས་རིག་རྫ་ཆུ་ཁ་གི་གོམས་གཤིས། རྫ་ཆུ་ཁ་གི་སྐད། ཨ་ནི་བོད་ཀྱི་ཡི་གེ་སྐད་རིགས་དེ་མི་ཉམས་པ་ཟེར། ད་ང་ཚོ་ས་གནས་རྫ་ཆུ་ཁ་ཟེར་མིང་འདི་དོན་དང་ལྡན་པ་ཟེར་དེ་གཅིག་གལ་ཆེན་ཧ་ཅང་རེད། ང་ཚོ་ཕ་མ་ཚོ་གིས་དེ་ལ་དོ་སྣང་མ་བྱས་ན་བརླག་འགྲོ་རེད། ང་ཚོ་མི་རབས་རྗེས་མ་གི་ཨ་ནི་རྫ་ཆུ་ཁ་བ་ད་གང་ཞིག་ད་བོད་སྐད་མི་ཤེས་མཁན་ས་མཚམས་དེ་འདྲ་ཟེར་ཏེ་ང་ཉེན་ཁ་རེད། འདི་ད་ལྟ་ང་རང་ཚོ་ཆུ་མ་ཡོང་སྔོན་ལ་ཆུ་ར་སྐྱེ་མ་ཡོང་སྔོན་ལ་ལྡོག་པ་ཡིན་ཙང་ཁྱེད་རང་ཚོ་ཐམས་ཅད་གཞོན་སྐྱེས་རྐྱང་རྐྱང་རེད་བཞག་གཞི་ནས་ཁ་བཏགས་བཟོ་ཡ་ནམ་ད་ལངས་ཡ་ཨ་ནི་བྱ་བ་གཞི་ནས། མིའི་མདུན་ལམ་འདྲ་བོ་གཞི་ནས་དབང་ཡོད་མཁན་རྐྱང་རྐྱང་ཡིན་པ་ཡིན་ཙང་ངའི་སེམས་སྙིང་ཁོང་རུས་པའི་གཏིང་ནས་རེ་བ་ཅིག་ལ་སྐྱེ་ཡོད་ཟེར་ན། ང་རང་ཚོ་རྫ་ཆུ་ཁ་གི་ཡུལ་སྲོལ་གོམས་གཤིས་དེ་སོ་སོའི་བུ་རྒྱུད་ལ་སྤྲད་ཡ་དང་། ཨ་ནི་བོད་པའི་ཐུན་མོང་མ་ཡིན་པའི་ཤེས་རིག་གོམས་གཤིས་དེ་ཡག་པོ་ཟིག་ཉར་ཡ་ཨ་ད་བྱེད་རོགས་གནང་ཟེར། ངས་མི་ཆུང་ཆུང་ཟིག་གི་ཚིག་ཆེན་པོ་ཟིག་རེད་གསུང་གོ་ད། ཨ་ནི་གཅིག་ཀྱང་བཤད་ཉིན་ཤི་ཉིན་འགྲོ་ན་གོང་བབ་ད་བྱ་ཡ་ཨོ་དེ་འདྲ་ཟིག་བྱས། ཐུགས་རྗེ་ཆེ། དེ་ནི་ང་ཚོ་མདོ་ཁམས་རྫ་ཆུ་ཁའི་སྐྱིད་སྡུག་ཚོགས་པའི་གི་དེ་རིང་འདི་ལ་འཛོམས་འཛོམས་ལ་ཡ་དེ་ནི་སྐྱབས་རྗེ་ནམ་མཁའ་རིན་པོ་ཆེ་མཆོག་གི་ཕེབས་པ་ཙམ་དུ་མ་ཟད་གི་དེ་ནི་ང་རང་ཚོ་ལ་ཡ་ཕ་ཡུལ་གི་གཏམ་དཔེ་གཅིག་ལ་ཡ། མི་ལ་ཀ་བ་བཏགས་ཆེ་གི་མེད་ན་རང་གི་རོགས་པ་འདང་ཆེ་ཞེས་པའི་དཔེ་ལྟར་དུ། ཁོང་རང་ཆ་བཞག་པ་ཡིན་ན་ང་རང་ཚོ་བཀའ་དྲིན་ཆེན་པོ་དང་ང་རང་ཚོ་གི་མི་སྣ་རླབས་ཆེན་ཅིག་ངས་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཨ་ནི་ཁོང་རང་གི་བཀའ་སློབ་ཟབ་ཅིང་རྒྱས་པ་དེ་ཚོ་གནང་སོང་། ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གི་ཨ་ནི་དགའ་བསུ་ཐལ་མོ་བཏབ་རོགས། དེའི་རྗེས་ལ་ང་ཚོ་ཨ་ནི་ལོ་སར་གྱི་མཆོད་ཆང་ཚང་མ་མཉམ་དུ་ཡ་བཀྲ་ཤིས་རྟེན་འབྲེལ་གྱི་ཚུལ་དུ། ང་རང་ཚོ་ཕ་ཡུལ་གཅིག་པ་ཚོ་ཨ་ནི་མུ་མཐུད་ཡ་འདི་འདྲའི་གི་རྡོག་རྩ་གཅིག་ཏུ་སྦྲེལ་བའི་ཐོག་ནས་ཨ་ནི་འཛོམས་འཛོམས་གནང་ཐུབ་ཡ་གི་བཀྲ་ཤིས་སྨོན་འདུན་དང་། དེ་ནས་ཕྱི་ལོ་གསར་གི་ད་བཀྲ་ཤིས་རྟེན་འབྲེལ་གྱི་ཚུལ་དུ་ང་ཚོ་ཆང་ཞིག་གཏོང་ཡ་དང་། དེ་ནས་ཚང་མ་ཨ་ནི་མཆོད་ཆང་མཉམ་དུ་དེ་ནས་གྲ་སྒྲིག་བྱེད་ཡ་ཡོད། ཨ་ནི་ཚང་མ་དུ་སུ་ཡིན། ཆང་ཞིག་ཆང་ལ་ནི་དང་པོ་དཀོན་མཆོག་གསུམ་ལ་ནི་མཆོད། ཆང་ལ་ནི་གཉིས་པ་དྲིན། ཆང་ལ་ནི་གཉིས་པ། དྲིན་ཆེན་ཕ་མ་ལ་མཆོད། ཆང་ལ་ནི་ལྔ་པ། བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ། གྲོགས་པོ་ཡོངས་ལ་ནི་འབུལ། ཆང་ལ་ནི་ས་ག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས། ད་ང་འདི་ལ་ཅིག་བཤད་རོགས་བྱེད་ཟེར་ད་ལྟ་འདི་རྒྱུན་ལས་རྣམ་པ་གང་ཡོད་ལ་ད་ང་བཤད་དེ་ཅིག་ཤེས་གི་མེད་ད། དེ་རིང་འདི་ལ་ནི་མདོ་ཁམས་རྫ་ཆུ་ཁ་སུད་སི་གི་མདོ་ཁམས་རྫ་ཆུ་ཁ་བའི་ནི་ད་ཚོགས་མི་གཙོ་བོ་ནི་ནམ་མཁའ་རིན་པོ་ཆེ་དགེ་འདུན་རྣམ་པ། ནི་རྒྱུན་ལས་པ་རྣམ་པ་ནི་ཚོགས་གཙོ་ཚོགས་གཞོན། དེ་ནི་རྒྱུན་ལས་པ་རྣམ་པ་ནི་དབུས་རྒྱུན་ལས་ཀྱི་སྐུ་ཚབ་རེད། དབུས་རྒྱུན་ལས་ཀྱི་རྒྱུན་ལས་ཅིག་རེད་བ། ད་ལྟ་འདི་བསོད་དར། ཨ་ནི་ཕ་ཡུལ་གཅིག་པ་ཚང་མ་ལ་ཨ་ནི་དེ་རིང་འདི་ལོ་གསར་ལ་མི་གང་མང་མང་འཛོམས་འདུག་ཨ་ནི་འདི་ལོ་གསར་དེ་ངས་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ང་ཨ་འདྲ་ཅིག་མང་ཚོགས་ལ་ཡར་ལངས་ཅིག་མང་པོ་ཅིག་བཤད་ཤེས་མཁན་རེད་ཅིག་མེད། ད་ངས་ཉུང་ཉུང་ཐུང་ཐུང་ཅིག་བཤད་ཀྱི་ཡིན། ད་ང་ཚོ་མདོ་ཁམས་རྫ་ཆུ་ཁ་བ་གི་སྐྱིད་སྡུག་ཅིག་ད་ལོ་མ་རྩ་དེ་རྒྱ་གར་ནས་ད་ལྟ་དབུས་རྒྱུན་ལས་དེ་ཚོགས་པ་དེ་བཙུགས། ཨ་ནི་དེ་འདི་ལ་ད་འདི་ནས་ང་ཚོ་སུད་སི་མདོ་ཁམས་རྫ་ཆུ་ཁ་བ་དེ་ནས་ཨ་མི་རི་ཀ་ད་འཛམ་གླིང་ཡོངས་ལ་འདྲ་ཟེར་བྱས། གཙོ་བོ་ནམ་མཁའ་རིན་པོ་ཆེ་དང་བློ་དར་ད་ཁོང་རྣམ་པ་མང་པོ་ཅིག་ཡོད་ས་རེད། ད་ངས་མིང་རེ་རེ་བྱས་ཧ་གོ་གི་མེད། གང་གིས་དཀའ་ལས་བརྒྱབ་བྱས་ཨ་ནི་འདི་ཚོགས་པ་ཨ་ནི་དམངས་གཙོའི་ལམ་མཐུན་ཡོད་པ་དམངས་གཙོ་རང་བྱས་ནས་དེ་ནས་རྒྱུན་ལས་བདམས་གང་ག་བདམས་བྱས་ཨ་ནི་དམངས་གཙོ་ཡང་དག་པ་ཅིག་བྱས་ནས་ད་ལྟ་ང་ཚོ་འདི་ཚོགས་པ་འདི་བཙུགས་ཡོད་རེད། ཨ་ནི་དེ་ལ་དཔེ་ངས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེར་སང་ཉིན་གཅིག་སྐྱིད་སྡུག་ཚོགས་པ་ཟེར་མང་པོ་ཡོང་གི་ཡོད་རེད། ག་ས་ག་ད་བོད་པའི་ནང་སྐྱིད་སྡུག་ཚོགས་པ་སྐྱིད་སྡུག་མང་འགྲོ་གི་ཡོད་རེད། ཚོགས་པ་མང་འགྲོ་གི་ཡོད་རེད། ད་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ང་རང་ཚོ་ད་བོད་པ་ཆོལ་ཁ་གསུམ་གྱི་ཕར་ཚུར་བྱམས་པོ་བསྡད་ཡ་གཅིག་གཅིག་ལ་མཐུན་པོ་བྱེད་ཡ། ཆོལ་ཁ་གསུམ་ཙམ་མིན་པ་ཨ་ནི་སོ་སོའི་ནམ་རྒྱུན་ལས་ཀ་ལས་ས་ལ་ལས་རོགས་ཡིན་ན་རེད། ཕྱི་ལོགས་སུ་དང་སུ་ཡིན་ན་མཐུན་ལམ་བྱས་ཏེ་བོད་པ་ཅིག་ཡིན་པའི་ཆ་ནས་ད་ཡིན་ན་རྫ་ཆུ་ཁ་ཡིན་གཅིག་མིན་གཅིག་ཡིན་དགོས་ཡ། ང་བོད་པ་ཅིག་ཡིན་པའི་ཆ་ནས་མཐུན་ལམ་བྱེད་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨིན་ད་རྫ་ཆུ་ཁ་བ་མདོ་ཁམས་རྫ་ཆུ་ཁ་བ་གི་སྐྱིད་སྡུག་ག་འདྲ་ཞིག་བཙུགས་ཚར་འདུག་ག་ལ། ད་ངས་ཞུ་གི་ད་ང་ཚོ་རྫ་ཆུ་ཁ་བ་སྐྱིད་སྡུག་དེ་ཡར་རྒྱས་དང་ཕྱུག་པོ་ཆགས་རྫིག་པོ་ཆགས་ཐུབ་ན་ཡག་ཤོས་རེད། གལ་སྲིད་མ་བྱུང་ན་ང་རང་ཚོ་རྫ་ཆུ་ཁ་བ་དེ་ནི་མི་གཅིག་ལ་ཞབས་འདྲེན་མ་ཞུ་ཅིག་ཡོད་དགོས། ད་དེ་ཨང་ཀི་དང་པོ་ནས་དང་ཤོས་རེད། ང་ཚོ་རྫ་ཆུ་ཁ་བ་མིང་བཙལ་ཉན་མ་རེད། མིང་མ་བཙལ་བྱས་ད་ཕོ་རྒྱབ་དེ་ཡར་འགྲོ་ཐུབ་ན་ཨང་ཀི་དང་པོ་རེད། མ་ཐུབ་ན་རྫ་ཆུ་ཁ་བ་མིང་ཅན་ཡོང་ཉན་མ་རེད། ད་དུང་ན་ནིང་མང་འདྲ་མི་འདྲ་མང་པོ་ཡོང་གི་ཡོད་རེད། ཡིན་དུས་ཡིན་དུས་དེ་ཡོང་མ་ཡོང་དེ་གལ་ཆེན་པོ་རེད། དེ་ངས་འབོད་སྐུལ་ཞིག་ཞུ་ཡ་ཡིན། ཨ་ནི་ད་ཅི་དེ་ཚོགས་གཙོ་གི་ནི་དེ་ལོ་གཅིག་ལ་ཐུགས་སྤྲོ་གཉིས་བཏང་གི་ཡིན་ན་གཅིག་བཏང་གི་ཡིན། ཡིན་ལོ་དུས་ང་གཅིག་བཏང་གི་ཡིན་ལབ་མཁན་བྲིས་དེ་ཡིན། ད་འདི་ག་ལ་འགྲེལ་བཤད་གཅིག་རྒྱབ་ཆོག་ཅེས་ཞུ་ཡ་ཡིན། ག་རེ་ཟེར་ད་ཐུགས་སྤྲོ་ད་དེང་སང་ཐུགས་སྤྲོ་མང་པོ་ཞུ་རྒྱུ་ཡོད་རེད། དེ་ནས་ས་གནས་ད་དཔེར་ན་ང་ར་ནང་གི་སྐྱེ་དམན་ལ་ཁོ་ཚོ་ཡང་མང་པོ་ལབ་པ་ནས་འདུག་ཁོ་ཚོ་གཅིག་ཚོགས་འདིར་ཅིག་འགྲོ་དགོས་རེད། མི་ལོ་ཆུ་སྒང་འགྲོ་གཅིག་ཚོགས་རེད། དེར་ཅིག་འགྲོ་དགོས། སུ་ཞིག་དགོས་རེད། མང་མང་ཚོགས་འདིར་ཅིག་འགྲོ་དགོས་འདུག་ཡ་མ་ཅིག་གང་འགྲོ་འདུག་མང་པོ་ཅིག་ཆགས་འགྲོ་གི་ཡོད་རེད། དེ་གི་ད་ངས་ལབ་པ་གཅིག་བྱས་ན་ཐུགས་སྤྲོ་གཅིག་དང་ཅིག་དཔེ་དག་ན་ཡང་དགའ་གི་རེད་ང་ར་བསམ་སོང་། དེར་ཐུགས་སྤྲོ་གཉིས་དང་བྱས་ན་ད་མང་མོས་རེད། དམངས་གཙོ་རེད། གཉིས་ཀ་ཐག་བཅད་རེད། དེ་ནི་ད་ལྟ་དེ་རྒྱུན་ལས་མ་རྣམ་པ་དཀའ་ལས་ག་ཚད་བྱས་ཡོད་མེད་ང་ཚོ་མཐོང་བསྡད་ཀྱི་འདུག་དེ་མ་འོངས་པ་ལ་ད་ཐུགས་སྤྲོ་གཉིས་བཏང་ཡིན་ན་ད་དེ་ནང་བཞིན་ཁོང་རྣམ་པས་དཀའ་ལས་རྒྱག་དགོས་པ་རེད། ལོ་གསུམ་གྱི་གཞུག་ལ་རྒྱུན་ལས་རྣམ་པ་བརྗེ་འགྲོ་གི་རེད། དེ་གཞུག་ལ་རྒྱུན་ལས་རྣམ་པ་གསར་པ་ཡོང་གི་རེད། དེ་ནང་བཞིན་སོང་ད་ཐུགས་སྤྲོ་གཉིས་བཏང་ཡིན་ན་དེ་ནང་བཞིན་གཅིག་ཡིན་ནི་དམངས་ཀྱི་རྒྱུན་ལས་ད་རྒྱུན་ལས་དེ་ཚོ་ལ་རྒྱབ་སྐྱོར་བྱེད་དགོས་དེ་གལ་ཆེན་པོ་ནང་ཆེན་པོ་རེད་འདུག་རྒྱུག་དགོས་འདུག་ན་རོགས་པ་བྱེད་དགོས་ན་ཡོད་ར། ཁོ་ཚོས་དུས་ཚོད་འཕྲོ་བརླག་བཏང་བར་གང་ག་བྱེད་དགོས་རེད། དེ་གི་ད་གལ་སྲིད་ཐུགས་སྤྲོ་གཉིས་བཏང་ན་དེ་ནང་བཞིན་གཅིག་གང་གི་ཚུལ་སུམ་བྱེད་རོགས་གཅིག་གང་གི་ཧུར་ཐག་པ་དང་གནང་རོགས་ཅེས་ཞུ་ཡ་ཡིན། དེ་ཡིན་ན་ད་དམིགས་བསལ་ཞུ་དགོས་མི་འདུག་ན་ང་ཚོ་ལོ་གསར་སྐྱིད་པོ་བཏང་། སྐྱིད་པོ་བཏང་རྗེས་གང་ག་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡིན། སློབ་གྲྭ་བ་བསོད་ནམས་དཔལ་འབྱོར་མཆོག་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་བོད་པའི་སྲོལ་རྒྱུན་ལ་ཡང་ཆེ་བ་ཆུང་དུ་དང་རྒས་པ་གཞོན་དུ་ཟེར་བའི་དཔེ་ལྟར་དུ། བསོད་ནམས་དཔལ་འབྱོར་འདྲ་བོ་ཡིན་ན་ང་ཚོ་སེམས་ནི་རྫ་ཆུ་ཁ་འདི་གི་མི་རབས་རྒན་པ་ཅིག་རེད། དེ་འདྲ་ཡིན་དུས་འདིའི་ལོ་གསར་གྱི་འཚམས་འདྲི་གསུང་བཤད་གནང་བ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།